སྣ་ཚོགས་གོ་བྱས། ཡིར་སེང་ག་ན་དེ་ཟབ་ཟབ་ཡ་སེང་རྒྱུ་ཁྱད་པར་རེ་གྱི་མོར། ནས་ཕྱག་དབང་ངས་དར་ཆ་མ་ནུ་དེ་རྩི་ཡ། བྱིན་རླབས་རོ་དུ་ངོ་ཐོག་དེ་ཡ་ང་དང་ཨི་ཅིག་ཐོག་ད། ཟེར་ངས་ད་འགྲེལ་བཤད་རུ་བརྒྱབ་ནས་ཅིག་ཆོས་བཤད་ཟེར་ལབ་ནས་བྱིན་རླབས་ཅིག་ཐོག་ནས་ཡོང་ཐུབ་ཡ་ཁག་པོ་རེད། སྔ་མོ་ད་ཨེ་ནི་བླ་མ་ཅིག་མདོ་སྨད་དུ་བ་ཅིག་ལ་བླ་མ་ཅིག་བྱུང་བ་རེད། ཨེ་ནི་ཡུལ་གཅིག་གི་བླ་མ་དེ་ཨེ་ནི་ཕེབས་རོགས་གནང་ཟེར་ནས་གདན་ཞུ་འབྱོར་རེད། ཨེ་ནི་བླ་མས་ད་ང་དགའ་པོ་རེད། ང་ཡོང་ཐུབ་ཡག་ཁག་པོ་རེད་ཟེར་ནས་གསུངས་པ་རེད། ཨེ་ནི་ཁོ་ཚོ་བླ་མ་གདན་འདྲེན་ཞུ་མཁན་དེ་ཚོ་གྲས་ཀྱིས་ཨེ་ནི་བླ་མ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨེ་ནི་གསུང་ཆོས་ཨེ་ནི་པའི་མ་གནང་ནའི་འགྲིག་གི་འདུག་ང་ཚོ་འདུག་པའི་ཕྱག་དབང་རེ་རེ་བྱུང་ན་ད་གས་འགྲིག་གི་ཟེར་ནས་ད་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཅིག་རེད་པ། ད་ཨེ་ནི་ཁྱེད་རང་ཚོ་ཝེ་ན་མི་སི་མང་པོ་ཅིག་མགོ་ལ་ལག་པ་བཞག་ན་པའི་ད་དེ་བྱིན་རླབས་ཞུ་ཐུབ་ཀྱི་ཡོད་པ་བཟོ་བྱེད་ཀྱི་འདུག་ག་ཤེས་སོང་བ། ལག་པ་ངས་ཕར་མ་བཞག་གོང་ལ་ཁོ་རང་ཚོས་ངའི་ལག་པ་ནས་འཇུས་བྱས་མགོ་ཡར་འདུག་བཞག་ཧ་བཞག་གི་འདུག་བྱས་བྱས། ང་ཡི་ཆོས་ཀྱི་དོན་དག་བཤད་དེ་བྱིན་རླབས་ཐོབ་རྒྱུ་ཁོ་ཡིན་པོ་རེད་ཉེ། ཨ་ནི་མ་རེད་ད་རྒྱལ་བ་རིན་ཆེན་འཁྲུངས་མའི་ཤོག་ཁ་ཡིན་པོ་ཨ་མདོ་སྒྲ་མེད་ཉེ་དུ་མོ། ལུང་པ་དེ་ག་བླ་མ་དེ་ནོ་མོ་རེད་ཉེ། ཡིད་ཆེས་ད་ལུང་པ་གཞན་མི་དེ་མི་མང་ནང་སི་བིར་ལུང་པ་ཕེབས་པའི་ཉག་ཨ་ནི་ཞུ་སོང་མོ་ད། ད་ངས་ལོ་ཡས་ག་ཚར། ངའི་ཨ་མ་ཕེབས་ཏེ་བུ་མོ་ནོ། ངས་གསུངས། ཡིན་གཅིག་མིན་གཅིག་ཕེབས་པས། ཨེ་ཅི་ཡིན་ནང་གསུང་ཆོས་མ་གནང་ན་ཀིག་ང་ཤར་ཕྱག་དབང་འདི་གནང་པས་ཉག་ཞུ་གསུངས་ད། ད་ཆ་མ་ན་ཨན་ད་ཞུ་གསུངས་འུ་ཚོ་ཡ། ད་ཡིན་ནང་གསུང་ཆོས་གནང་མི་འདོད་ན་ཀིག་ང་ཤར་ཕྱག་དབང་འདི་གནང་པས་ཉག་ཨོ་ཡ་ཞུ་གསུངས་ད། ད་ང་དང་བོད་པའི་གི་གཤིས་ཀ་བོད་པའི་ཨ་ནི་གོམས་གཤིས། ཨུམ་འདི་ནི་ཡིན་པོར་ཉག་ད་དཔེར་ན། ད་ལྟ་ཝེད་ནམ་ནང་ཤ་གསུངས་རྒྱལ་བ་རིན་པོ་ཆེ་ཚེ། ཡིར་ཝེད་ནམ་ནས་ང་ཡི་དབེ་ནི་ངོ་ལ་ཐོར་མི་གཉིས་སྒོ་ནས་ཡིར་སྟེང་འཁོར་ཡ་གོ་ཙེ་ནེ་དུར་ཉེ་བྱིན་རླབས་དེ་ས་མུ་ནུ་རོ་དུ་ངོ་ཐོག་དེ་ཡ་ཡ་ཡིར་ཡོ་ཡ་གྲན་ཡ་ཡ་ཡ་དུར་ཉེ་རྒྱལ་བ་རིན་པོ་ཆེ་ཞལ་མོ་ཤེ་ཡ། ཨེ་ནི་བླ་མ་དེའི་གཞུག་དེ་ད་ཆ་ན་ངས་སླེབས་ཡོད། ཅེས་ཨེ་ནི་བླ་མ་དེ་ང་ཚོ་ཡུལ་དེ་ཕེབས་པ་རེད། བླ་མ་ཕ་གིར་ཕེབས་ཚར་བའི་རྗེས་ལ་བླ་མས་ཨེ་ནི་རྦད་དེ་གསུང་ཆོས་དཔེ་རྒྱས་པོ་གནང་ཡིན་པ་རེད། བྱས་ནས་ཨེ་ནི་གཞུག་གུ་དེ་ང་ཁྱེད་རང་ཚོ་ལ་ཡ་ཨེ་ནི་ཆོས་བླང་དོར་གྱི་གནས་བསྟན་ནས་ཨེ་ནི་ཚེ་འདི་དང་ཕྱི་མ་དོན་ཡོད་པར་བྱ་ཡ་འདུག་སེ་ཡིན་མ་གཏོགས་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་དེ་མིན་ད་ཟེར་གསུངས་པ་རེད། དེ་འབོ་ཤ་ཚ་པོ་མི་འདུག་གས་ཟེར་སོང་ང་། ང་རང་ཚོ་ནམ་རྒྱུན་པའི་བླ་མ་པའི་བྱིན་རླབས་ཆེན་པོ་ཡིན་མདོག་མདོག་བྱེད་བྱས་བཀའ་མོལ་ཞེ་དྲག་མ་གནང་བྱས་ཨེ་ནི་མགོ་ལ་ཡར་འདུག་ད་འདི་ད་ཨ་མདོ་བླ་མ་དེ་གི་གསུང་ཡ་དེ་འདྲ་བོར་འབྱོར་ད། སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་ཨེ་ནི་པའི་ཚོགས་ལམ་སྐྱེར་ག་དེ་ག་དེ་པ་ར་ག་དེ་པ་ར་སམ་ག་བུ་དེ་སོགས་ཟེར་ཡང་ཡང་འཁོར་མེད་པ། དེ་འདྲ་ཡོང་གི་ཡོད་ན་བཅོམ་ལྡན་འདས་ཀྱིས་ཨེ་ནི་བཀའ་འགྱུར་པོ་ཏི་100་གསུང་དགོས་གལ་མི་འདུག་ག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གིས་ཨེ་ནི་བསྟན་འགྱུར་པོ་ཏི་200་གསུང་དགོས་མི་འདུག་ག་ཨེ་ནི་བོད་ཀྱི་བླ་མ་གོང་མ་དེའི་དེ་གིས་དཔེ་ཆ་པོ་ཏི་ཁྲི་ཕྲག་དང་ཁྲི་བཞི་སྐོར་ཅིག་བོད་པའི་བླ་མ་ཚོས་མཛད་བཞག་པ་ཅིག་བསམ་གྱིས་མི་ཁྱབ་པ་རེད་ཤག་འོ་འདུག་སེ་རེད། འོ་དེ་ཡི་དེ་གིས་སྡུག་བདེན་གྱི་ལག་པ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་མེད་གསུང་གི་ཡོད་རེད་ཤེས་སོང་ཨ། བཞུགས་ད་བླ་མ་ཡི་ད་ལྟ་བླ་མ་ཆེ་གི་ད་མར་ཕེབས་ཉེ་ཡ། ལུང་པ་ཆེ་ཕེབས་ཡ་ཨ་ན། བླ་མའི་གསུང་ཆོས་ཤ་སྟག་གནང་འོང་ད། གསུང་ཆོས་གནང་ཚར་ཞུ་གུ་ཆེ་ཨ་ན་བླ་མ་ཆེ་གི་ཟེར་སོང་འོང་ཉེ་ན་ང་ཡི་དགེ་བ་དང་སྡིག་པ་སྤང་བླང་ཐོག་གནད་དོན། ཨི་ཀྱི་བྱིན་རླབས་ཐོབ་མ་གཏོགས། ངའི་ངོགས་ལ་སྡུག་བདེན་ཡིན་མ་ཉན་སྡུག་བསྔལ་ལྡན་པ་ང་དང་། ལས་ཉོན་གཞན་དབང་ཅན་གྱི་ལ། ངོགས་ལ་སྡུག་བདེན་ཞིག་གི་ཨི་གོ་ཏེ་ན་ཏུ་ཞིག་གི། སྟོབས་ཆེན་ལ་མ་སོང་བྲོ་གཞོང་ཞིག་ཟིག་ག་མི་ནུབ་ངའི་བྱིན་རླབས་རེ་ཡུག་མི་ནུབ་ཤོག་ཉག་གསུངས། ཡི་དར་ཆ་མི་ནུབ་དེ་མི་ནང་བླ་མ་ཆེ་གི་དུམ་དུམ་ཡ་ས། བཀའ་སློབ་ཨི་གསུང་འོང་ད། ང་དང་ནམ་རྒྱུན་ བླ་མའི་བྱིན་རླབས་དར་ཆ་མུ་ནུ་ཐེམ། ནོར་ལ་དེ་ཡ་ཡ་ཅིག་ཨེ་ནི་མ་ཏེ་མ་ཤ་ཏོ་ཡ། གོ་ཏེ་བླ་ན་རྐྱང་ཡ་ཡ། ཨོ་ཡ་ཡ་དུ་མེད་ངེ། ད་ལྟ་མདོ་སྨད་ཀྱི་བླ་མ་སི་གསུང་ངོ་ཏོ་ཡིན་པོ་རུ་ཉེ། དུས་གཏན་གྱི་ལག་པ་གོ་ཏེ་ཉིད་ན་ཏྱ། ཨ་ནི་ཚོགས་ལམ་ཐོབ་རྒྱུ་མི་ནུམ་ཉེ། ཨེ་ཅིག་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཐོབ་རྒྱུ་མི་ནུམ་ཉེ། ཅེ་བླ་ཕྱག་དབང་ཐོབ་ཡ་ཨོ་ཏེ་ཐོབ་དེ་ནས་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སི། ཨ་ནི་ཆོས་བཀའ་འགྱུར་པོད་100་ཐམ་པ་གསུང་དགོས་གསུང་ར་མུན། མགོན་པོ་ཀླུ་སྒྲུབ་ལ་སོགས་པ་རྒྱ་གར་གྱི་པཎ་གྲུབ་17་ཅི་ནི་སི། ཨ་ནི་བསྟན་འགྱུར་པོད་200་ལྷག་ཨ་ནི་གསུང་དགོས་གསུང་ར་མུན། བོད་ཀྱི་བླ་མ་གོང་མ་ནང་སི་དཔེ་ཆ་ཁྲི་བཞི་ལྷག་ཙམ་ཡོད་ནོ་འུ་ཏང་ཡང་གསུང་དགོས་གསུང་མི་ནུ་མི་ཉན། སྡུག་བདེན་བླ་བླ་སྡུག་བདེན་གོ་ཏེ་ཉིག་བྱིན་རླབས་པི་མཁན་མེན་ཉེ། ཡོངས་སུ་ཀ་ན་བ་ཉེ།